ད་ལྟ་ཕྱོགས་གཅིག་མཁན་གྱི་ལམ་ལུགས་གཉིས་ཆ་གི་བར་འགལ་ཟླ་བྱུང་རྗེས་དམག་འཁྲུག་དོན་དམག་དེ་བྱུང་བ་རེད། དམག་འཁྲུག་མང་པོ་ཞིག་ཅིག་བྱུང་བ་རེད་བ། འཇར་པན་འཁྲུག་ཆེན་གཉིས་པ་དང་རྐྱེན་གྱིས་ད་ལྟ་ནི་ག་རེ་རེད། ཡང་ཕྱི་རོལ་ཡུལ་ལ་དམག་འཁྲུག་ལ་སོགས་པའི་རྒྱ་ནག་ནང་ལོགས་པ་ད་རྦད་དེ་དམག་འཁྲུག་གི་མེ་ལྕེ་འབར་ཤག་རྒྱ་གར་ཆ་མཚོན་པ་ཡིན་ན་རེད། རྒྱ་གར་པ་ཀི་སི་ཐན་འདིའི་བར་དེ་ད་ག་ནང་བཞིན་ཨ་ནི་ག་རེ་འབར་མ་དང་ད་ནི་ག་རེ་བོད་ཀྱི་རྒྱལ་རྒྱུད་འདིའི་ཆ་ཚང་དམག་འཁྲུག་གི་མེ་ལྕེ་འབར་ཤག་རེད། ཕྱོགས་གཉིས་གཅིག་ནས་ར་ཤི་ཡ་གི་ནང་ལོགས་ཆ་ཚང་དམག་འཁྲུག་གི་མེ་ལྕེ་དེ་འབར་ཡོད་རེད། བྱས་ཙང་འདི་འདྲའི་གནས་བབ་གཅིག་གི་ཨ་ནི་ག་རེ་དཀྱིལ་དུ་བ་ལ་ཕོ་དེ་དེའི་ཞོད་འཇགས་ཀྱིས་བསྡད་ཐུབ་ཡ་དེ་རང་བྱུང་ཁོར་ཡུག་གི་ཆ་ནས་རེད། རང་བྱུང་ཁོར་ཡུག་གི་ཨ་ནི་ག་རེ་གནས་བབ་བརྟན་པོ་ཅིག་ཡོད་པ་ཡིན་པ་སོང་ཙང་ཕྱི་རོལ་ཡུལ་གྱི་མཁའ་དབུགས་དེ་ཚོ་ཆ་ཚང་སྔོན་འགོག་བྱེད་ཐུབ་པ་བྱུང་བ་རེད། བྱས་ཙང་ཕྱི་རོལ་ཡུལ་གྱི་མཁའ་དབུགས་དེ་ཚོ་སྔོན་འགོག་བྱེད་ཐུབ་པ་བྱུང་བ་རེད། ཡིན་པ་ཡིན་ན་ཡི་ཕྱི་རོལ་ཡུལ་གྱི་མཁའ་དབུགས་སྔོན་འགོག་བྱས་པ་ཙམ་རེད་མ་གཏོགས་ཕྱི་རོལ་ཡུལ་གྱི་མཁའ་དབུགས་དེ་ཚོ་ཆ་ཚང་གདོང་ལེན་བྱེད་ཡག་གི་ནུས་པ་གཅིག་གདོང་ལེན་བྱེད་ཡག་གི་ནུས་པ་གཅིག་ནི་ག་རེ་ང་རང་ཚོ་མ་བྱུང་བ་ཡིན་པ་རེད། གདོང་ལེན་བྱེད་ཡག་གི་ནུས་པ་གཅིག་ང་རང་ཚོས་བསྐྲུན་མ་ཐུབ་པ་རེད། དེ་ཤེས་རྟོགས་མ་བྱུང་བ་རེད། བྱས་ཙང་ཕྱི་རོལ་ཡུལ་གྱི་གནས་ཚུལ་ཤེས་རྟོགས་བྱུང་མི་འདུག་ཟེར་དེ་འདི་རེད། ད་དུས་ཚོད་དེའི་ནང་ལོགས་ཀྱི་ནི་ག་རེ་འགྱུར་བ་དེ་ངོས་འཛིན་བྱེད་མ་ཐུབ་པ་ཡིན་པ་སོང་ཙང་གོ་སྐབས་ཡིན་མང་པོ་ཤུགས་ཀྱིས་ཤོར་བཞག་རེད། ལོ་རྒྱུས་སྒང་གི་གོ་སྐབས་དེ་ཚོ་ག་རེ་ལམ་ལུགས་འཁྲུག་ཆ་དོད་པོ་གི་ནང་ལོགས་པ་ལོ་རྒྱུས་ནང་ལོགས་པ་ད་གོ་སྐབས་ཆེ་ཤོས་དེ་ཚོ་ཡོད་རེད། ལམ་ལུགས་ཅི་ཙམ་འཁྲུག་ཆ་དོད་པ་དང་སྤྱི་ཚོགས་ཅི་ཙམ་འཁྲུག་ཆ་དོད་པའི་གནས་སྐབས་ལ། སྤྱིར་བཏང་ལོ་རྒྱུས་ཀྱི་ཤོད་སྟངས་དེ་ཡིན་ན་རླབས་ཆེན་གྱི་མི་ཡོང་ཡག་གི་ད་ནི་ག་རེ་རླབས་ཆེན་གྱི་མི་བསྐྲུན་ཡག་གི་རྨང་གཞི་དེ་རེད། རླབས་ཆེན་གྱི་མི་ཟེར་བ་དེ་འཛམ་བུའི་གླིང་གི་ནང་ལོགས་སྐད་གྲགས་ཡོད་མཁན་གྱི་རླབས་ཆེན་གྱི་མི་ཆ་ཚང་དེ་དེ་འདྲའི་དུས་ཚོད་ཀྱི་ནང་ལོགས་བསྐྲུན་བྱས་དེ་འདྲའི་དུས་ཚོད་ཀྱི་ནང་ལོགས་ཐོན་ཡོང་གི་རེད། འོ་དེ་བྱས་ཡོང་བའི་གནས་སྐབས་ལ་ད་སྡོམ་བརྒྱབ་པ་ཡིན་ན་ཕྱི་རོལ་ཡུལ་གྱི་ཁོར་ཡུག་འཁྲུག་ཆ་དོད་པོ་དེ་ངོས་འཛིན་མ་ཐུབ་པ་དང་དེའི་གདོང་ལེན་བྱེད་སྟངས་དང་དེའི་ནང་ལོགས་ཀྱི་གོ་སྐབས་ལེན་སྟངས་ཆ་ཚང་ལ་ནི་འཐུས་ཤོར་ཕྱིན་པ་དེ་ང་ཚོའི་ལུང་པ་ཡང་དགྲ་ལག་ཤོར་ཡག་གི་ཕྱི་རོལ་ཡུལ་གྱི་རྒྱུ་རྐྱེན་ཆེ་ཤོས་ཅིག་རེད་ཟེར། འོ་རྒྱུ་རྐྱེན་ཅིག་དེ་དེ་ད་མཐའ་མ་དེ་ལ་ད་དུས་ཚོད་ཀྱི་རྐྱེན་གྱིས་རྒྱུན་རིང་པོ་ཅིག་ཕྱིན་སོང་། ད་མཐའ་མ་དེ་ལ་ནི་ག་རེ་རེད། ཅིག་རྒྱུ་རྐྱེན་གཅིག་ངོ་སྤྲོད་བྱེད་ཡ་དེ། ད་ང་རང་ཚོ་བོད་པ་ཆ་མཚོན་པ་ཡིན་པ་ཡིན་ན། བོད་སྐད་བཤད་མཁན་རེད། ཆོལ་ཁ་གསུམ་ཟེར་མིང་བཏགས་བཞག་མཁན་འདི་ཚོ་ཡོངས་རྫོགས་དེ་སྟོབས་ཤུགས་གཅིག་སྒྲིལ་ཡོད་མ་རེད། ནུས་པ་ཁ་འཐོར་ར་ཕྱིན་བསྡད་ཡོད་རེད། ལམ་ལུགས་ཁ་འཐོར་རེད། ནུས་པ་ཁ་འཐོར་རེད། ལམ་ལུགས་གཅིག་ལ་སྤུངས་བཞག་ཡིན་ན་རྡོག་གཅིག་ག་སྦྲེལ་ཐུབ་ཀྱི་རེད། རྡོག་གཅིག་ག་སྦྲེལ་ཐུབ་པ་ཡིན་ན་ནུས་ཤུགས་གཅིག་ག་སྤུངས་ཐུབ་ཀྱི་རེད། བྱས་ཙང་དེ་ཡོད་མ་རེད། མན་ཇུ་གོང་མ་ཁང་ཤི་གི་ཨ་ནི་ག་རེ་བོད་དུམ་བུ་སྐྱོར་ཡག་གི་སྲིད་ཇུས་འགོ་བརྩམས་པ་ནས་ད་གང་ལྟར་ཨ་ནི་ག་རེ་ཟེར་ན་ཁང་ཤི་ནས་མར་ཡོང་བའི་གནས་སྐབས་ཨ་ནི་ག་རེ་མན་ཇུ་གི་ཨ་ནི་གོང་མ་དེ་ཚོ་ཆ་ཚང་རེད། དེའི་གཤམ་གི་ཨ་ནི་ག་རེ་རེད། ད་ལྟ་རྒྱལ་དམངས་སྲིད་གཞུང་རེད། བལ་ཡང་སྲིད་གཞུང་། རྒྱལ་དམངས་སྲིད་གཞུང་རིམ་པས་རིམ་པས་ཨ་ནི་ག་རེ་ང་རང་ཚོ་བོད་པ་ཁ་གཏོར་ར་གཏོང་ཡག་དེ་ལམ་ལུགས་རིམ་བྱས་ན་སྤེལ་གྱི་ཡོང་བ་རེད། བྱས་ཙང་དུས་ཚོད་དེ་ནང་དེ་ཚོ་ངོས་འཛིན་བྱེད་ཐུབ་ཡོད་མ་རེད། དེ་ཚོ་ངོས་འཛིན་བྱེད་མ་ཐུབ་པ་ཡང་བོད་པ་རྡོག་གཅིག་ལ་སྦྲེལ་ཡག་གི་ནུས་པ་དེ་ཁ་འཐོར་ར་ཕྱིན་པ་རེད། བྱས་ཙང་ཨ་མདོ་བ་ཆ་མཚོན་པ་ཡིན་པ་ཡིན་ན་ཡི་དུས་ཚོད་དེའི་ནང་ལོགས་ནས་སྔ་ས་ཉིད་ནས་ཨ་ནི་ག་རེ་འཐོར་ཚར་རེད། ཨ་མདོ་ཁོ་རང་ཡི་དུམ་བུ་ཁ་ཤས་འཐོར་བསྡད། ཁམས་པ་ཆ་མཚོན་པ་ཡིན་ན་ཡང་ནུས་པ་དེ་སྔ་ས་ཉིད་ནས་འཐོར་བསྡད་ཡོད་རེད། ཁམས་ཡང་ཨ་ནི་དུས་ཚོད་དེའི་ནང་ད་ལྟ་སྲིད་འཛིན་ས་ཁོངས་དེ་དུམ་བུ་བྱས་ཨ་ནི་ག་རེ་རེད་ཟེར་ན་བཞག་བཞག་ཡོད་རེད། བྱས་ཙང་འདི་ཚོ་ཨ་ནི་ག་རེ་མང་དེ་རྡོག་གཅིག་ལ་སྦྲེལ་མ་ཐུབ་པ། བོད་པ་དོན་གྱི་བདག་པོ་དེ་ཚོ་རྡོག་གཅིག་ལ་སྦྲེལ་མ་ཐུབ་པ་དེ། དེ་ག་རེ་རེད་ཟེར་ཏེ་འཛིན་སྐྱོང་གི་ལམ་ལུགས་ཁ་འཐོར་ར་ཕྱིན་པ་དང་། འཛིན་སྐྱོང་གི་ལམ་ལུགས་ཁ་འཐོར་ར་ཕྱིན་རྗེས་ནུས་པ་རྡོག་གཅིག་ག་སྦྲེལ་མ་ཐུབ་པ་དེ་ང་རང་ཚོ་ད་དཀའ་ངལ་འདི་འཕྲད་བཞག་ཟེར། འོ་འདི་ཡང་ཉེ་བའི་ཆར་གྱི་རྒྱུ་རྐྱེན་གཅིག་རེད། ཉེ་བའི་ཆར་གྱི་རྒྱུ་རྐྱེན་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་ཅི་ཡོང་དུས་གང་ད་ངས་ད་ལྟ་བོད་དགྲ་ལག་ཤོར་ཡ་དེ་ལོ་རྒྱུས་སྒང་ནས་རྒྱུ་རྐྱེན་འཚོལ་ཡོང་བ་ཡིན་ན་ད་རྒྱུ་རྐྱེན་ཆེན་པོ་འདི་འདྲ་ཁ་ཤས་ཟིན་འདུག་ད་སྡོམ་བརྒྱབ་པ་ཡིན་ན་རྒྱུ་རྐྱེན་གཅིག་དེ་ག་རེ་ཆགས་འགྲོ་གི་རེད་ཟེར་དུས་གང་ཕྱི་རོལ་ཡུལ་གྱི་ཨ་ནི་ག་རེ་ཁོར་ཡུག་གི་གནས་བབ་དང་དེའི་མཁའ་དབུགས་དེའི་གནས་ཚད་ཅི་གཞན་ངོས་འཛིན་མ་ཐུབ་པ་དང་། ངོས་འཛིན་མ་ཐུབ་པ་དང་ངོས་འཛིན་བྱེད་ཀྱི་ཁ་གཏད་གཅོག་སྟངས་ཀྱི་ལམ་ལུགས་དེ་ཨ་ནི་ག་རེ་རེད་ཟེར་ན་རིམ་པ་ཡང་དག་པ་ཅིག་མེད་ཡ་ཡིན་པ་སོང་ཙང་གཅིག་དེ་དེ་རེད། གཉིས་དེ་རྒྱལ་བ་13པ་གི་བཀའ་དགོངས་ཇི་ལྟ་བ་བཞིན་དུ་ལག་ལེན་བསྟར་མ་ཐུབ་པ་དེ་གཅིག་རེད། གསུམ་དེ། རྒྱལ་བ་13པ་དགོངས་པ་རྫོགས་པ་ནས་དེའི་རྗེས་ལ་བོད་ཀྱི་དཔོན་རིགས་ཀྱི་ནང་ཁུལ་དེ་དུམ་བུ་གཉིས་ཆགས་ཀྱི་རྩོད་གླེང་རྒྱུན་མཐུད་ཀྱི་ཡོད་པ་དེ་གཅིག་རེད། ད་ག་ནང་བཞིན་གསུམ་པ་དེ་བཞི་པ་དེ་ བོད་རང་གི་ནི་ག་རེ་སྟོབས་ཤུགས་གཅིག་སྡུད་མེད་ཡ། ད་དུམ་བུ་དུམ་བུ་ཁ་འཐོར་ཅིག་ནུས་པ་ཁ་འཐོར་ར་ཕྱིན་པ་དེ་འོ་གཅིག་རེད། དེ་ནས་ལྔ་པ་དེ་གཡོན་ཁྱིམ་མཚེས་རྒྱལ་ཁབ་ཀྱི་ནི་ག་རེ་སྤྱི་ཚོགས་འཕོ་འགྱུར་ཕྱིན་པ། འོ་ད་འདི་ཚོ་ཆ་ཚང་གི་ཁྲོད་དུ་ནི་ད་བོད་པ་ནི་ག་རེ་ང་རང་ཚོའི་ཡོངས་གྲགས་གཏམ་དཔེ་ཅིག་ཡོད་ཨ། རླུང་དམར་ཁྲོད་ཀྱི་མར་མེ་ཟེར་དེ། ད་བོད་པ་རླུང་དམར་ཁྲོད་ཀྱི་མར་མེ་ཟེར་དེ་ཆགས་ཤག་ཟེར། འོ་ཅི་དེ་གང་ད་ལྟ་ངས་ནི་ག་རེ་ཅིག་བརྗོད་གཞི་དང་འབྲེལ་གྱི་རྣམ་པ་ཚོ་བཤད་ཡ་དེ་འདི་ཅིག་ནི་རྣམ་པ་ཚོས་གནང་བཞག་གི་དྲི་བ་ལ་ནི་ག་རེ་ད་ལྟ་ལན་འདེབས་ཞུ་ཆོག་པ་ཅིག་ཟེར་འོ་དེ་ཞུ་ཡ་ཡིན། བོད་དོན་གླེང་སྟེགས་ཁང་སྐབས་ལྔ་པའི་སྐུ་མགྲོན་ཨང་10པ། ལོ་རྒྱུས་ལ་མཁས་པ་སྐུ་ངོ་བསོད་ནམས་རྒྱལ་མཚན་ལགས་མཆོག་ནས་ང་ཚོའི་བརྗོད་གཞི་དང་འབྲེལ་བའི་བཀའ་སློབ་དཔེ་མི་སྲིད་པའི་གཏིང་ཟབ་པོ། རྒྱས་པོ་དངོས་གནས་དྲང་གནས་བར་ཏིལ་བལྟས་པ་ནང་བཞིན་གྱི་བཀའ་སློབ་གནང་སོང་། མཚན་དོན་མཚུངས་པའི་ཨ་ནི་ལོ་རྒྱུས་སྨྲ་བ་མཁས་དབང་བསོད་ནམས་རྒྱལ་མཚན་ལགས་མཆོག་ལ་ཡ། མི་མང་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་བླ་ན་མེད་པ་ཆེ་ཞེས་ཞུ་ཡས་ཡིན། དེ་འདྲས་ཀྱི་ད་ལོ་རྒྱུས་གཏིང་ཟབ་པོ་ཅིག་ང་ཚོའི་ངོས་ནས་ཐོས་ཡང་ཁག་པོ་ཞེ་པོ་ཅིག་རེད། ཞེ་དྲག་གི་རྒྱས་པོ་བཀའ་གནང་སོང་། སྙིང་ཐག་པ་ནས་ཡང་བསྐྱར་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ཅིག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གཅིག་གིས་གཅིག་ལ་ཡ་ཁ་འདྲི་བཏང་ཡས་དེ་སྔ་མོ་ནས་ཡོད་ཡོད་པ་ཅིག་རེད། གཅིག་གིས་གཅིག་གིས་གཅིག་བྱས་ཙང་ཨ་ནི་དེ་ནས་མ་བྱུང་བ་ཟེར་རབས་ཤིག་དང་། གཞན་དག་ཅིག་ཡ་ཡ་ཡ་གིས་དེ་འདྲ་བྱས་ཙང་ཨ་ནི་དེ་ནས་དེ་འདྲ་བྱས་པ་ཟེར་གི་ད་ཁ་འདྲི་སྣ་ཚོགས་ཅིག་ཡོད་རེད། དེ་ལས་ད་ལྟ་དེ་ཨ་ནི། སྐུ་མགྲོན་མཆོག་ནས་བཀའ་སློབ་གནང་དུས་དངོས་གནས་ད་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ད་ལ་ལྟོས་ནས་དེ་འདྲ་བྱུང་ཤག་ད་ཅིག་གཙོ་བོ་མར་ཉེ་འགྲོ་ཡ་དེ་སྔ་མོ་སྔ་མོ་ནས་ཅིག་མར་ང་རང་ཚོ་བོད་དེ་ཆིག་སྒྲིལ་མེད་པའི་རྐྱེན་གྱིས་ཨ་ནི་ཏོག་ཙམ་ཅིག་ནང་ཁུལ་ལ་འཁྲུག་རྐྱེན་ཡོང་དུས་ཨ་ནི་རྒྱ་ནག་ལ་མར་ཐད་ནས་ཅིག་འདུག་བ། ཨ་ནི་མི་ནས་སྐྱབས་གནས་རབ་འཚལ་བྱས་འདུག་འདུག་ཟེར་ད་དོན་དག་ཅིག་ཉེ་བར་ད་དེ་འདྲ་ཅིག་བྱུང་ཤག་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ད་སྐུ་ངོ་མཆོག་ལ་ཡང་ང་ཚོའི་ལས་རིམ་ལྔ་པ་འདི་ད་འདི་བརྗོད་གཞི་དང་འབྲེལ་བའི་སྒོ་ནས་བཀའ་འདྲི་ཞུ་ཡས་དེ་རེད། ཨ་ནི་ང་ཚོའི་ད་ཚོགས་མི་རྣམ་པས་འདུག་སེ་སྐུ་ངོ་མཆོག་ལ་ཡང་དྲི་བ་ཞུ་ཡས་ད་དྲི་བ་ཁག་14ཙམ་ཞིག་འདུག་སྐུ་ངོ་མཆོག་གིས་ལྷ་རབ་བྱུང་ན་གང་ག་ལ་ཡང་ཅིག་ད་བཀའ་དྲིན་མ་ཆུང་བའི་ངང་ནས་བཀའ་སློབ་གནང་རོགས་གནང་། བཀའ་ལན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་ཏེ་དེ་ལྟར་མེད་ན་ཡང་སྐུ་ངོ་མཆོག་གིས་ད་དེ་མཛད་བྲེལ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་དུས་ཚོད་ལ་ཡང་བསྟུན་གནང་ནས་ཨ་ནི་གང་ཐུབ་ཐུབ་ཅིག་སྐུ་ངོ་གིས་ལྗགས་ལན་གནང་རོགས་གནང་ཞེས་ལག་གཉིས་ཐལ་མོ་སྦྱར་ནས་སྐྱབས་འཇུག་ཞུ་ཡས་ཡིན། ཨ་ནི་སྐུ་ངོ་མཆོག་ལ་ཡ་ང་ཚོའི་དྲི་བ་ཨང་དང་པོ་དེ་ཡ་སྙན་སྒྲོན་ཞུ་ཆོག་པ་ཅིག་དྲི་བ་ཨང་དང་པོ། རྒྱ་བོད་ཀྱི་ལོ་རྒྱུས་སྨྲ་བར་མི་འཇིགས་པའི་སྤོབས་པ་མངའ་བ་སྐུ་ངོ་བསོད་ནམས་རྒྱལ་མཚན་མཆོག་ལ་དྲི་བ་ཞུ་རྒྱུར། དེང་སང་རྟོགས་སད་པ་འགའ་ཞིག་གིས་བོད་རང་བཙན་ཤོར་སོང་བའི་རྒྱུ་རྐྱེན་གཙོ་བོ་གཅིག་ཆོས་ལུགས་ལ་རྨོངས་དད་ཆེ་སོང་བ་རེད་ཟེར་བ་དེ་ལ་དགོངས་ཚུལ་གང་ཞིག་ཡོད་དམ། འདི་ང་ཚོའི་དྲ་གྲོགས་ཁ་བའི་གཞོན་ནུ་ལགས་མཆོག་ནས་འདུག་ཕུལ་གནང་མཛད་པ་རེད། ཨ་ནི་སྐུ་ངོ་མཆོག་ནས་འདི་ལ་ཡང་བཀའ་ལན་ཅིག་གནང་རྒྱུ་ཡོང་བ་མཁྱེན་ཞུ་རྒྱུ་ཡིན། ད་ལྟ་འདི་གཙོ་སྐྱོང་པ་ལྷག་བསམ་དགེ་བ་མཆོག་གིས་ད་ལྟ་འདི་ཁ་བའི་གཞོན་ནུ་ལགས་ཀྱི་དྲི་བ་ཅིག་འདི་འདྲ་ཅིག་སྙན་སྒྲོན་གནང་སོང་། ད་དེ་རིང་སང་ཉིན་ལོ་རྒྱུས་བཤད་མཁན་རེད། སྤྱི་ཚོགས་ཀྱི་ནང་ལོགས་ཞིབ་འཇུག་བྱེད་མཁན་རེད། མང་པོ་ཅིག་གིས་ད་ག་རང་ད་བོད་ཀྱི་ལོ་རྒྱུས་སྒང་གི་ནས་ག་རེ་ཆག་འཇིག་ཉམ་ང་མང་པོ་ཅིག་བྱུང་བ་དེ་ཆོས་ལུགས་ལ་ནས་ག་རེ་དད་པ་ཆེ་དྲགས་པའི་དབང་གིས་རེད་ཟེར་འདི་འདྲ་ཅིག་བཀའ་གནང་བསྡད་གི། འདི་འདྲ་བོ་འདྲ་བོ་མཐོང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ཏེ་ལོ་རྒྱུས་ཡ་ཟེར་ཏེ་ཁ་ཐུག་གི་ནང་ཚན་དེ་འབྲས་བུ་དེ་རེད། འབྲས་བུ་དེ་ཡ་བལྟས་ཡོང་བའི་གནས་སྐབས་ལ་དེའི་རྒྱུ་ཞིག་འཚོལ་གི་རེད། རྒྱུ་ཞིག་འཚོལ་བའི་གནས་སྐབས་ལ་མཐོང་བསྡད་ཡ་གི་རྒྱུ་དེ་མ་གཏོགས་དེའི་རྒྱབ་ལོགས་གི་ནས་ག་རེ་རེད་ཟེར་ན་རྒྱུ་དེ་ནས་ག་རེ་ང་རང་ཚོས་ནས་ག་རེ་ད་ལྟ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་ཆ་ནས་རེད། ཁ་ཐུག་ག་བལྟས་བསྡད་ཡོང་བའི་གནས་སྐབས་ལ་ད་འདི་ཆགས་གི་རེད་བ། དུས་ཚོད་དེའི་ནང་ལོགས་ནས་ག་རེ་དགོན་པ་ཚོས་ནས་ག་རེ་ད་ལྟ་གོང་ནས་བཤད་ཡ་དེ་རྒྱལ་བ་རིན་པོ་ཆེ་13པ་གི་ནས་ག་རེ་ཤེས་ཡོན་ལམ་ལུགས་དང་འདི་ཚོ་འགྱུར་བ་གཏོང་ཡ་གི་ཆེད་དུ་ནས་ག་རེ་དབྱིན་ཇི་སློབ་སྦྱོང་བྱེད་ཡ། ཕྱི་རོལ་ཡུལ་གྱི་རིག་གནས་སློབ་སྦྱོང་བྱེད་ཡ་ལ་སོགས་པ་བཀག་རྐྱེན་བྱེད་ཡ། ད་ག་ནང་བཞིན་ད་ལྟ་ང་ཚོས་འདི་དམག་དཔུང་མཁྲེགས་རུ་བཏང་ཡ་དང་དམག་དཔུང་སྲ་བརྟན་ཅན་འཛུགས་ཡ་ལ་ཡང་ཆོས་སྡེ་ཁག་དང་ ད་ལྟ་བླ་བྲང་ཆེ་ཁག་ནས་ཨ་ནི་ག་རེ། བཀག་རྐྱེན་བྱུང་ཡ། འོ་དེ་འདྲ་བྱས་ཅིག་དེ་འདྲའི་གནས་ཚད་ཀྱི་སྒང་ནས་དེ་འདྲ་བྱས་བྱུང་གི་ཡོད་རེད། ད་ག་ནང་བཞིན། ཆབ་སྲིད་ལ་དོ་སྣང་ཆུང་བ་དང་ཆོས་ལུགས་ལ་དོ་སྣང་ཞན་པའི་ཆེ་བའི་དབང་གིས་སྤྱི་ཚོགས་འཐུས་ཤོར་ཕྱིན་པ་ཅིག་གིས་ཨ་ནི་ག་རེ་སྣང་ཚུལ་དེ་བྱུང་ཡོང་གི་ཡོད་རེད། ཡིན་ན་ཡང་དེའི་རྒྱབ་ལོགས་ང་རང་ཚོས་བལྟས་ཡོང་བའི་གནས་སྐབས་ལ། སྤྱི་ཚོགས་ཀྱི་ཨ་ནི་ག་རེ་གོ་རྟོགས་དམན་དྲགས་རེད། མ་གཏོགས་ཆོས་ལུགས་ཀྱི་ཨ་ནི་ག་རེ་དམིགས་བསལ་ལ་ཅིག་ཨ་ནི་ག་རེ་ད་ལྟ་བཟོས་བཞག་ཚོགས་ཀྱི་གོ་རྟོགས་དམན་དྲགས་བྱས། སྤྱི་ཚོགས་ཀྱི་ཨ་ནི་ག་རེ་དུས་ཐོག་ཕྱི་རོལ་ཡུལ་གྱི་གནས་ཚད་དེ་ཚོ་དང་། ཕྱི་རོལ་ཡུལ་གྱི་ཤེས་བྱ་དེ་ཚོ་འཚོལ་བསྡུ་བྱེད་མ་ཐུབ་པའི་འཐུས་ཤོར་ཕྱིན་བཞག་འདི་ཆོས་ལུགས་ཁོ་ནའི་རེད་པས་ཟེར་དེ་མ་རེད། ད་ཆོས་བྱེད་མི་སྣ་དེ་ཚོས་ཆབ་སྲིད་ཀྱི་འགན་བླངས་པའི་གནས་སྐབས་བྱས་ཙང་། རང་གི་གང་ཤེས་པ་དང་རང་གི་ཡུལ་ན་གང་ཡོད་པ་རང་དང་ཐག་ཉེ་བ་གང་ཡིན་པ་གི་ཨ་ནི་ག་རེ་ལས་ཀ་ལས་ཡ་དེ་མིའི་རིགས་ཀྱི་ཨ་ནི་ག་རེ་བསམ་བློ་གྲུབ་སྟངས་ཀྱི་ཆ་གཅིག་རེད། མིའི་རིགས་ཀྱི་ཀུན་སྤྱོད་གྲུབ་སྟངས་ཀྱི་ཆ་གཅིག་རེད། བྱས་ཙང་དེའི་གནས་ཚད་དེ་ང་རང་ཚོའི་ལོ་རྒྱུས་སྒང་ཡོད་རེད། ལོ་རྒྱུས་སྒང་ཡོད་རེད། ཡིན་ན་ཡང་། ཤོར་བཅུག་ཡ་ཡོངས་རྫོགས་དེ་གོ་རྟོགས་མ་སད་པའི་ཆ་ནས་རེད། གོ་རྟོགས་མ་སད་པ་དེ་ཆོས་ལུགས་ཀྱི་རྐང་བཙུགས་ཀྱི་གོ་རྟོགས་སད་མ་བཅུག་ཡ་དེ་འདྲ་རེད་པས། དེ་ཡང་མ་རེད། ཁོ་བོད་ཀྱི་ཁོར་ཡུག་གྲུབ་སྟངས་ཀྱི་ཆ་ནས་གོ་རྟོགས་སད་མ་ཐུབ་པའི་གནས་ཚུལ་ཅིག་བྱུང་བ་རེད། འོ་དེ་རེད། ནི་ག་རེ་ཆོས་ལུགས་རེད་ཟེར་གསུང་མཁན་ཚོས་ད་ལྟ་ནི་ག་རེ་གནས་ཚད་ཆུང་ཡ་གི་འཕྲལ་རྐྱེན་ཁོ་ན་གཟིགས་བཞག་མ་གཏོགས་དེའི་རྒྱབ་ལོགས་ཀྱི་གནས་ཚད་ཡོངས་རྫོགས་ཅིག་ངས་བལྟས་ཡ་ཡིན་ན་མཐོང་ཐུབ་ཀྱི་མི་འདུག་ཟེར། ཆོས་ལུགས་ཁོ་ན་རེད་པས་ཟེར་དེ་མ་རེད་ཟེར། ཆོས་ལུགས་ཀྱི་ནི་ག་རེ་དེའི་ནང་ལོགས་ཤུགས་རྐྱེན། ཆོས་ལུགས་ཀྱི་ཟེར་ཆོས་བྱེད་མི་སྣ་གི་ཤུགས་རྐྱེན་ཐེབས་ཡོད་རེད་པས། ཆོས་ལུགས་བྱེད་མི་སྣ་གི་ཤུགས་རྐྱེན་ཐེབས་ཡོད་རེད་ཟེར། དེ་རྗེས་ནས་དེ་གཉིས་སོ་སོར་ཕྱེ་བྱས་བལྟས་ཡ་ཡིན་ན་ཡག་པོ་ཡོང་ས་རེད་མ་གཏོགས་ཡང་ཆོས་ལུགས་རྐྱང་པ་གི་མ་རེད། ཡང་ལྡོག་བྱས་རྒྱབ་ལོགས་ནས་ཅིག་བཤད་ཡ་ཡིན་ན་བོད་པའི་བསམ་བློ་གཅིག་ག་འབྲེལ་ཡ་དང་སེམས་ཁམས་གཅིག་ག་འབྲེལ་ཡ་ནུས་པ་གཅིག་ག་འབྲེལ་ཡ་དེ་ཡི་ཆོས་ལུགས་ཁོ་ན་ནས་བྱུང་བཞག་མ་གཏོགས་ཡང་གཞན་དག་གང་ནས་ཡང་བྱུང་མི་འདུག་འོ་ཡང་རྒྱབ་ལོགས་ནས་ང་ཚོས་ཕྱོགས་གཅིག་ངོས་བཟུང་བའི་གནས་སྐབས་ཕྱོགས་གཞན་དག་དེ་ལྟ་དགོས་ཀྱི་རེད། གྲུ་ཡིན་པ་ཡིན་ན་གྲུ་ལ་ཨ་ནི་ག་རེ་ངོགས་གཉིས་ཡོད་རེད་པ། གྲུ་ལ་ངོགས་གཉིས་ཡོད་དེ་གང་ངོགས་གཅིག་ལ་བལྟས་ཅིག་སྐད་ཆ་རྐྱང་པ་ཤོད་ཡ་དེ་ཡོང་གི་ཡོད་མ་རེད། བྱས་ཙང་ནུས་པ་གཅིག་ག་འབྲེལ་མཁན་དང་སྟོབས་ཤུགས་གཅིག་ག་འབྲེལ་མཁན་གྱི་ནུས་པ་དེ་ཆོས་ལུགས་ལ་ཡོད་རེད། ཆོས་བྱེད་མི་སྣ་གི་དེའི་ནང་ལོགས་ཤུགས་རྐྱེན་ཕྲན་བུ་གཅིག་ཐེབས་ཡོད་རེད། ཤུགས་རྐྱེན་གཅིག་ཐེབས་ཡོད་རེད། ཤུགས་རྐྱེན་གཅིག་ཐེབས་ཡོད་རེད། དེ་ང་རང་ཚོས་ཁས་མི་ལེན་རང་ལེན་རེད། འོ་དེ་བཤད་ཡིན། ཐུགས་རྗེ་ཆེ། སྐུ་ངོ་བཀའ་དྲིན་ཤིན་ཏུ་ཆེ་སོང་། དངོས་གནས་ད་ཅིག་དྲི་བ་ཨང་གཉིས་པ་དེ་སྙན་སྒྲོན་ཞུ་ཆོག་པ་བྱེད། དྲི་བ་གཉིས་པ། ལོ་རྒྱུས་སྨྲ་བའི་དབང་ཕྱུག་ལོ་རྒྱུས་སྨྲ་བའི་དབང་ཕྱུག་སྐུ་ངོ་བསོད་ནམས་རྒྱལ་མཚན་མཆོག་ལ་དྲི་བ་ཞིག་ཞུ་འདོད་པ་ནི། ང་ཚོའི་བོད་དེ་རྒྱ་ལག་ཏུ་ཤོར་བའི་རྐྱེན་ནི། གྲོས་མཐུན་དོན་ཚན་17བཞག་པར་བརྟེན། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་དེ་རྒྱའི་ཆ་ཤས་ཡིན་པ་ཞིག་ཏུ་ཆགས་སོང་བ་ཡིན་སྙམ། ཁྱེད་ཀྱིས་དེ་ཉིད་བོད་དགྲ་ལག་ཏུ་ཤོར་བའི་རྒྱུ་རྐྱེན་ཞིག་ལ་གཟིགས་ཀྱི་ཡོད་དམ། ད་འདི་ང་ཚོའི་བོད་དོན་གླེང་སྟེགས་ཁང་གི་ཚོགས་གཙོ་སྐུ་སྐྱེས་མ་དབྱངས་ཅན་ལྷ་མོ་ལགས་མཆོག་ནས་འདུག་སེ་སྙན་སྒྲོན་ཞུས་གནང་བ་རེད། ཨ་ནི་སྐུ་ངོ་མཆོག་ནས་བཀའ་ལན་ཅིག་ཡོད་པ་མཁྱེན། ལགས་སོ། ད་ལྟ་མཁྱེན་ལྡན་མ་དབྱངས་ཅན་ལྷ་མོ་ལགས་ཀྱིས་གནང་བཞག་པའི་དྲི་བ་དེ། བོད་དགྲ་ལག་ཤོར་ཡག་གི་རྒྱུ་རྐྱེན་གཅིག་དེ་ཆིངས་ཡིག་དོན་ཚན་17བཞག་རྗེས་ཨ་ནི་ག་རེ་རྒྱལ་སྤྱིའི་སྡིངས་ཆ་གཅིག་རྒྱ་ནག་གི་ལག་ཤོར་བཞག་དེ་བོད་དགྲ་ལག་ཤོར་དགོས་ཡག་གི་རྒྱུ་རྐྱེན་གཅིག་རེད་པས། རྒྱུ་རྐྱེན་གཅིག་ག་མཐོང་གི་ཡོད་ས་དེ་མཐོང་གི་ཡོད་ས་དེ་རེད། དེ་རྒྱལ་སྤྱིའི་རང་བཞིན་ན་འདི་འཛམ་བུའི་གླིང་གི་ནང་ལོགས་པ་ད་རྒྱལ་སྤྱིའི་སྡིངས་ཆ་སྒང་རྒྱ་ནག་གི་འཆར་ཡ་ཡོད་ན་མེད་ན་དེ་རེད། བྱས་ཙང་བོད་པ་ཚོ་མོས་མཐུན་བྱས་རྗེས་ད་ལྟ་མེས་པོའི་ཁྱིམ་ཚང་ཆེན་པོ་གི་ནང་ལོགས་པ་ཞིག་ག་རེད་ས་དེ། ད་དེ་ཁོ་རང་གི་ཕྱི་གི་ཆབ་སྲིད་གི་སྒང་ཨ་ནི་ག་རེ་ད་འཆར་ཡ་གི་དར་ཆ་ཡོད་ན་མེད་ན་དེ་དེ་ཁེལ་གི་ཡོད་རེད། རྐང་བཙུགས་བོད་ཞི་བའི་བཅིངས་འགྲོལ་ཟེར་གི་མིང་ཁོ་རང་བསྐྲུན་ཡ་དེ་དེའི་ཆེད་དུ་རེད། དེའི་ཆེད་དུ་རེད། ད་ཡིན་ན་ཡང་། དེ་དེའི་ནང་ལོགས་ཀྱི་རྒྱུ་རྐྱེན་གལ་ཆེ་ཤོས་ཀྱི་གྲས་རེད་པས་ཟེར་ཏེ་རྒྱུ་རྐྱེན་གལ་ཆེ་ཤོས་ཀྱི་གྲས་མ་རེད། རྒྱུ་རྐྱེན་དེ་ཚོ་ཁྱོངས་ཀྱི་འབྲས་བུ་སྨིན་པ་དེ་རེད། བོད་ཀྱི་ཨ་ནི་ག་རེ་རེད་ཟེར་ན་དགྲ་ལག་ཤོར་ཡག་གི་རྒྱུ་རྐྱེན་གྲུབ། དངོས་སུ་འབྲས་བུ་དེ་ག་རེ་གི་སྒང་ནས་མ་རེད། ཆིངས་ཡིག་དོན་ཚན་17བཞག་དེ་འབྲས་བུ་སྨིན་བསྡད་ཡོད་ཡིན་པ་སོང་ཙང་འབྲས་བུ་སྨིན་ཡག་གི་འགོ་ཚུགས་ས་དེ་རེད། བྱས་ བྱས་ཙང་བོད་དགྲ་ལག་ཤོར་ཡག་གི་རྒྱུ་རྐྱེན་གྲུབ་ནས་རྒྱུ་རྐྱེན་དེ་ཚོའི་འབྲས་བུ་སྨིན་ཡག་གི་འགོ་ཚུགས་ས་དེ། འབྲས་བུ་སྨིན་ཡག་གི་འགོ་དེ་དེ་ནས་ཚུགས་བཞག་དེ་ཨ་ཅང་ཅང་ད་དེ་རིང་སང་ཉིན་རྒྱལ་སྤྱིའི་སྡིངས་ཆ་གི་སྒང་ད་རྒྱ་ནག་གི་འཕྱར་ཡ་ཡོད་ན་གི་དར་ཆ་ཡོད་ན་མེད་ན་དེ་ད་རང་ཡིན་པ་ཅི་ཅི་དེ་སྒང་ད་དེ། དཔེ་དེ་ང་རང་ཚོའི་ཆ་ཚང་གི་མཁྱེན་བསྡད་ཀྱི་ཡོད་རེད། འོ་དེ་བྱས་དེ་རྒྱུ་རྐྱེན་གྱི་འབྲས་བུ་སྨིན་ས། འབྲས་བུ་སྨིན་བྱས་འབྲས་བུ་གི་འགོ་འཛུགས་ས་དེ་ད་ག་རང་རེད། ཉི་མ་དེ་ནས་བཟུང་སྟེ་ཆིངས་ཡིག་དོན་ཚན་17གི་སྒང་ང་ནི་ག་རེ་མཚན་རྟགས་གནང་ང་ནས་འགོ་བཙུགས་བྱས་ད་བོད་ཡོངས་སུ་རྫོགས་པ་ནི་ག་རེ་ད་དགྲ་ལག་ཤོར་ཡག་གི་འགོ་ཚུགས་ཡ་ཡིན་པ་བྱས། འོ་དེ་ད་ག་རང་རེད་ཞུ་ཡ་ཡིན།